ད་ཆད་ཤུལ་བྱས་སྟོང་གི་ངོས་ནས་དཔྱད་ན་དཔྱད་མི་བཟོད་པ་ཟེར་ཡ་དེ། ཨ་ནི་ཡང་ན་སོང་ད་ཡང་ཟེར་བ། རྟག་པ་བྱས་སྟོང་དུ་ངེས་པའི་ཚད་མ་དེས། རྟག་པ་དེ་ཞི་བའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པས་ཁྱབ་པ་ངེས་སམ་མ་ངེས། རེད་པ། ད་གིན་དེ་རྟག་པ་བྱས་སྟོང་ངེས་ཡོང་དུས་རྟག་པས་ལྡོག་པའི་ཁྱད་པར་ཞི་བའི་གསལ་བའི་དབྱེ་བ་མཐའ་དག་ལ་བྱས་སྟོང་གིས་ཁྱབ་པ་ངེས་མ་ངེས་རེད་པ། ད་ད་ལྟ་དེ་རྟག་པ་བྱས་སྟོང་ངེས་ཡོང་དུས་རྟག་པ་དེ་ཞི་བས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པ་ངེས་སམ་མ་ངེས། གལ་སྲིད་ངེས་པ་ཡིན་ན་སོང་བར་ད་ངེས་ན། བྱས་པ་ཡིན་ན་རྟག་པས་སྟོང་པས་ཁྱབ་པ་ངེས་པའི་ཚད་མ་དེས། སྒྲ་ཡི་རྟག་པས་སྟོང་པས་ཁྱབ་པ་ཡང་ངེས་པར་འགྱུར་ལ། ད་རང་ལུགས་ལ་འདོད་རེད་རེད་པ། བྱས་པ་རྟག་སྟོང་ངེས་པའི་ཚད་མ་དེས་བྱས་པ་སྒྲ་ཡི་རྟག་སྟོང་ངེས་པར་ཐལ་ཟེར་དུས་འདོད་ཟེར་དགོས་ཀྱི་ཡོད་རེད། འགྱུར་ལ། དེ་ལྟར་ན་རྗེས་ཁྱབ་ངེས་པ་ན་དགག་བྱ་ཁེགས་པར་འགྱུར་རོ་ཟེར་ལབ་དུས་དེ་འདྲ་ཡིན་ན་ཟེར་ད། རེད་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པས་རྗེས་ཁྱབ་གྲུབ་ཡོང་དུས་བྱས་པ་རྟག་སྟོང་གྲུབ་ཡོང་དུས་བྱས་པ་སྒྲ་ཡི་རྟག་སྟོང་དུ་གྲུབ་འགྲོ་གི་འདུག་བྱས་པ་སྒྲ་ཡི་རྟག་སྟོང་དུ་གྲུབ་ཡོང་དུས་སྒྲ་ཡི་རྟག་སྟོང་གྲུབ་འགྲོ་གི་རེད། དེ་ལྟར་ན་ཨ་ནི་སྒྲ་ཡི་རྟག་པ་ཁེགས་ཀྱིས་ཨ་ནི་དགག་བྱ་ཁེགས་པར་འགྱུར་རོ་ཟེར་ལབ་དུས་རང་ལུགས་ལ་བཤད་ན་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་སྒྲ་ཡི་རྟག་སྟོང་ངེས་ཀྱི་རེད་དེ། བྱས་པ་སྒྲ་ཡི་རྟག་སྟོང་ངེས་ཡོང་དུས་སྒྲ་ཡི་རྟག་སྟོང་ངེས་དགོས་ཀྱི་མ་རེད་ཟེར་ཡ་ད་སྐད་ཆ་དེ་སླེབས་ཡོང་གི་རེད་པ། དགག་བྱ་ཁེགས་པར་འགྱུར་རོ། སྔར་གྱི་དེ་མ་ངེས་ན་གསུངས་དུས་བརྟག་པ་གཉིས་པ། ངེས་སམ་མ་ངེས་ཟེར་ཡ་དེ་ལ། མ་ངེས་ན། ཨ་ནི་གནོད་པ་ཅན་གྱི་རྗེས་དཔག་གིས། བསྒྲུབ་བྱ་མ་ངེས་པའི་ཕྱི་རྒོལ་དེ། ཨ་ནི་བྱས་པའི་ཁྱད་པར་འགའ་ཞིག་རྟག་པ་ལ་འཇུག་པར་དོགས་ཤིང་ཟེར་བ། ཨ་ནི་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་ཨ་ནི་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་མ་རྟོགས་པ་ཡིན་ན། བྱས་པ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་འགའ་ཞིག་ལ་འགའ་ཞིག་དང་གཞི་མཐུན་ཡོད་པར་དོགས་ཤིང་། ཨ་ནི་སྒྲོ་འདོགས་གཅོད་པའི་ཚད་མ་གཞན་ཡང་མེད་པས་རེད་པ། ད་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་སྒྲ་ཡི་རྟག་སྟོང་དུ་མ་ངེས། དེ་ནང་བཞིན་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་འགའ་ཞིག་དང་དོགས་ནས་ཡོང་དུས་གོང་ལ་ད་དེ་ཚོ་གསལ་བའི་དབྱེ་བ་དེ་དག་ལ་ཡང་སྒྲོ་འདོགས་གཅོད་བྱེད་ཀྱི་ཚད་མ་གཞན་ཡང་མེད་པ་ཡིན་ཙང་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པའི་གོ་སྐབས་མེད་པར་འགྱུར་རོ་ཞེ་ན། བྱས་པ་རྟག་པ་དང་གཞི་མཐུན་མེད་པར་སྒྲུབ་པས། གཞི་མཐུན་མེད་པར་རྟོགས་པས་ཨ་ནི་རྗེས་ཁྱབ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པའི་གོ་སྐབས་མེད་པ་ཆགས་འགྲོ་གི་འདུག་ཞེ་ན། སྐྱོན་མེད་དེ། ད་རང་ལུགས་ཀྱི་སྐྱོན་མེད་ཀྱི་ལན་དེ། ཚད་མ་དེས། རྟག་པ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པ་ངེས་ཀྱང་། རྗེས་ཁྱབ་ངེས་ན་དགག་བྱ་ཁེགས་པར་མི་འགྱུར་ཏེ། རྗེས་ཁྱབ་ངེས་པའི་ཚད་མ་དེས་ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་པས་སྟོང་པར་གྲུབ་ཀྱང་། སྒྲ་ཁྱད་གཞིར་བཟུང་བ་ལ་རྟག་པ་མ་ཁེགས་པའི་ཕྱིར་རོ། རེད་པ། ད་དེ་རྡོག་རྡོག་འདྲ་པོ་བྱས་ན། བྱས་པ་རྟག་སྟོང་རྟོགས་ཡོང་དུས་བྱས་པ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་ངེས་དགོས་ཀྱི་རེད། དེ་ངེས་དགོས་པ་ཡིན་ཙང་བྱས་པ་སྒྲ་ཡི་རྟག་པས་སྟོང་བ་དང་བྱས་པ་བུམ་པའི་རྟག་པས་སྟོང་བ་ངེས་དགོས་ཀྱི་རེད། དེ་ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་པ་དེ་ཁེགས་ཡོང་དུས་གོང་ལ་སྤྱིར་སྒྲ་ཡི་རྟག་པ་ཁེགས་དགོས་ཀྱི་མ་རེད། ད་དོན་དག་དེ་རེད། དེ་འདྲ་ཡིན་ཙང་རྗེས་ཁྱབ་ངེས་པའི་ཚད་མས་ཨ་ནི་ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་པ་ཁེགས་པ་ཡིན་ན་ཡང་སྤྱིར་སྒྲ་ཡི་རྟག་པ་ཁེགས་མི་དགོས་པ་ཡིན་ཙང་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པ་ཆགས་འགྲོ་གི་མ་ཆགས་ཀྱི་མ་རེད། འོ་འདུག་སེ་བྱས་ནས་གསུང་ཡ་རེད། དེ་ཁོ་ལན་ཁ་ཐུག་བྱས་ན་ཨ་ནི་ལན་བདེ་མདོག་ཁ་པོ་རེ་ཞིག་ཆགས་པ་རེད་པ། ད་འདི་ལ་ང་རང་ཚོ་བསམ་བློ་བཏང་ས་འདྲ་བོ་དེ་ལ་རེད་པ། ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་པ་ཁེགས་ཟེར་ལབ་དུས་ཁེགས་ཚུལ་གཉིས་ཀ་ཡོང་གི་རེད་རེད་པ། ཁྱད་གཞི་བྱས་པའི་སྟེང་དུ་སྒྲ་ཁེགས་ཚུལ་ཡང་ཡོང་གི་རེད་ལ་ཁྱད་གཞི་བྱས་པའི་སྟེང་དུ་རྟག་པ་ཁེགས་ཚུལ་ཡང་ཨ་ནི་སྒྲ་ཡི་རྟག་པ་ཁེགས་ཚུལ་ཡོང་ཆོག་གི་རེད་རེད་པ། ད་དཔེར་ན་ཁྱད་གཞི་མཉན་བྱ་ལྟ་བུ་ཡི་སྟེང་དུ་སྒྲ་ཡི་རྟག་པ་ཁེགས་ཡོང་དུས་གོང་ལ་ཨ་ནི་མཉན་བྱ་དེ་སྒྲ་ཡི་རྟག་པ་མ་ཡིན་པ་རྟོགས་ཡོང་དུས་ཨ་ནི་མཉན་བྱ་དང་སྒྲ་གཉིས་ཨ་ནི་མི་རྟག་པ་ཡིན་པ་རྟོགས་འགྲོ་བསམ་པའི་དོགས་པ་སྐྱེ་ཡོང་གི་ཡོད་རེད། དེ་ཡིན་ན་ཡང་མཉན་བྱ་ཡི་སྟེང་ཁྱད་གཞི་མཉན་བྱ་ཡི་སྟེང་དུ་སྒྲ་ཡི་རྟག་པ་ཁེགས་ཚུལ་ག་རེ་རེད་ཟེར་ལབ་དུས་གོང་ལ་རྟག་པ་ཁེགས་ཚུལ་རེད་ཟེར་ལབ་ན་ཏོག་ཙམ་ཁག་པོ་ཡོད་རེད། གོ་གི་འདུག་ཨ། ཁྱད་གཞི་མཉན་བྱའི་སྟེང་དུ་རྟག་པ་ཁེགས་ན་ཁྱད་གཞི་མཉན་བྱའི་སྟེང་དུ་སྒྲ་ཡི་རྟག་པ་ཁེགས་དགོས་པ་བྱས། འགྲིག་པ་བྱས། ཡིན་ན་ཡང་ཁྱད་གཞི་མཉན་བྱའི་སྟེང་དུ་སྒྲ་ཡི་རྟག་པ་ཁེགས་ཚུལ་དེ་ཁྱད་གཞི་མཉན་བྱའི་སྟེང་དུ་རྟག་པ་ཁེགས་ཚུལ་རང་རེད་ཟེར་ལབ་པ་ཡིན་ན་ཁག་པོ་ག་འདྲ་ཞིག་ནས་ཡོད་རེད་ཟེར་ལབ་ན། མཉན་བྱ་སྒྲ་ཡི་རྟག་སྟོང་དུ་སྒྲུབ་པའི་རྟགས་ཡང་དག་ཡོད་མེད་དཔྱད་ཀྱི་རེད་པ། མེད་ན་བྱས་པ་སྒྲ་ཡི་རྟག་སྟོང་དུ་སྒྲུབ་པའི་རྟགས་ཡང་དག་ཡོད་མེད་དཔྱད་དུས་བློ་གསལ་གླིང་གི་ད་ལྟ་ཨ་ནི་འདི་པཎ་ཆེན་ཡིག་ཆ་གི་ནང་ལོགས་ལ་བཤད་ན་ད་བྱས་པ་དེ་སྒྲ་ཡི་རྟག་སྟོང་དུ་སྒྲུབ་པའི་རྟགས་ཡང་དག་ཡོད་ཤག་ཤག་བྱས་ཡོད་རེད་པ། བྱས་པ་ཆོས་ཅན། ཨ་ནི་སྒྲ་ཡི་རྟག་པ་མ་ཡིན་ཏེ་ལབ་དགོས་རེད་པ། ད་བྱས་པ་ཆོས་ཅན་སྒྲ་ཡི་རྟག་པ་མ་ཡིན་ཏེ་དངོས་པོ་ཡིན་པའི་ཕྱིར་ཟེར་ཡག་གི་བཟོ་འདྲ་བོ་ཅིག་ལབ་དགོས་ཀྱི་ཡོད་རེད། དེ་ལབ་དུས་གོང་ལ་རྟགས་ཡང་དག་ཡོད་ཤག་ཤག་བྱས་ཡོད་རེད་པ། བྱས་པ་སྒྲ་ཡི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡོད་ཡོང་དུས་གོང་ལ་ཨ་ནི་བྱས་པ་བུམ་པའི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡང་ཡོད་འགྲོ་གི་ཡོད་རེད། དེ་འདྲའི་བཤད་ཡག་ཡིན་ཙང་ཡོད་ཆོག་གི་ཡོད་ད། དེ་ཡོད་པ་ཡིན་ན་བྱས་པ་སྒྲ་ཡི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ལས་བྱས་པ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ལོགས་སུ་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་མཉན་བྱ་སྒྲ་ཡི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་དང་མཉན་བྱ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་གཉིས་ལ་ཁྱད་པར་ཡོད་མེད། མཉན་བྱ་སྒྲ་ཡི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡོད་མེད་ལ་དཔྱད་པ་བྱས་ཡོང་དུས་གོང་ལ་མཉན་བྱ་ཆོས་ཅན་བཙུགས་ནས་སྒྲ་ཡི་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཅིག་བཞག་དགོས་ན་ཁག་པོ་ཞེ་དྲག་ཆགས་ཚར་རེད། ག་རེ་རེད་ཟེར་ལབ་ན་མཉན་བྱ་ཆོས་ཅན་སྒྲ་ཡི་རྟག་པ་མ་ཡིན་ཏེ། འོ་ན་དཔེར་བྱས་པ་ཡིན་པའི་ཕྱིར་ཟེར་ཡག་གི་བཟོ་འདྲ་བོ་ཅིག་བཀོད་དགོས་ཀྱི་ཡོད་ན་དེ་འདྲའི་རྟགས་ཡང་དག་གི་ཤོག་གུ་ཡང་དག་དེ་སྒྲ་ཡི་རྟག་པ་ཁེགས་ཚར་རེད། རེད་བ། སྒྲུབ་བྱའི་ཆོས་རྟོགས་དགོས་ཀྱི་རེད་བ། སྒྲ་ཡི་རྟག་པ་མ་ཡིན་པ་རྟོགས་ཚར་རེད་བ། སྒྲ་ཡི་རྟག་པ་མ་ཡིན་པ་རྟོགས་ཡོང་དུས་སྒྲ་རྟོགས་བསྡད་ཡོད་རེད། སྒྲ་རྟོགས་ཚར་དུས་སྒྲ་དང་མཉན་བྱའི་འདྲེས་དོན་མིན་དོན་གྱི་འབྲེལ་བ་ཤེས་ཚར་རེད། སྒྲ་ཡི་རྟག་པ་མ་ཡིན་པ་རྟོགས་དུས་མཉན་བྱ་རྟག་པ་མ་ཡིན་པ། མཉན་བྱ་སྒྲ་ཡི་རྟག་པ་མ་ཡིན་པ་རྟོགས་ཚར་འདུག་བ། ཚར་དུས་མཉན་བྱ་རྟག་པ་མ་ཡིན་པ་རྟོགས་ཚར་བའི་ཕྱིར། རེད་བ། སྒྲ་ལ་སྒྲ་མི་རྟག་པ་རྟོགས་ཚར་དུས་མཉན་བྱ་མི་རྟག་པ་མ་རྟོགས་མཁན་ཡོད་ཆོག་ཡོང་གི་མ་རེད་བ། འོ་འདུག་སེ་ཡིན་དུས་གོང་ལ་དེ་ཚོ་ཡང་གཅིག་པ་གཅིག་པ་རྒྱག་བྱས་རྟགས་གསལ་བཏང་ཡོང་དུས་གོང་ལ་བསམ་བློ་ཅིག་བཏང་དགོས་ཀྱི་རེད། དེ་ནས་ད་ལྟ་འདི་ངས་མི་ངས་ཟེར་ཡ་དེ་ཁ་ཐུག་དེ་ལ་ཡ་རྣམ་ངེས་ཊིཀ་ཆེན་གྱི་ནང་ལོགས་ལ་རེད་བ། འདི་འདྲས་ཀྱི་འདུག་བ། འདི་དཔེ་ཡང་གཅིག་ག་རེ་ཟེར་ན་ད་ལྟ་རང་ལུགས་ཀྱི་ཡིག་ཆའི་ནང་ལ་ག་རེ་གསུངས་ལ་ཟེར་ན་རྣམ་འགྲེལ་ཊཱི་ཀ་ལ། ཨ་ནི། རྟག་པ་བཞི་སྟོང་རྟོགས་འོང་དུས་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་ལ་བཞི་སྟོང་གི་ཁྱབ་པ་མ་ངེས་པ་བཤད་པ་རེད། རྣམ་ངེས་ཊཱི་ཀ་ལ་ངེས་མ་ངེས་ཀྱི་ལུགས་གཉིས་བཤད་པ་ཡིན་ན་ཡང་རང་ལུགས་ལ་ངེས་པ་དགོངས་པ་རེད་ལབ་དུས། རང་ལུགས་ལ་ངེས་པ་དགོངས་པ་རེད་ཟེར་ཡ་གི་རང་ལུགས་དེ། ཡང་། བྱས་ན་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་དེ་བྱས་པའི་རྩ་བའི་དབྱེ་བ་མཐའ་དག་ལ་མི་རྟག་པའི་ཁྱབ་པ་ངེས་སུ་ཆུག་ཀྱང་། སྒྲ་ཡི་བྱས་པ་ལ་མི་རྟག་པའི་ཁྱབ་པ་ངེས་མི་དགོས་ཏེ། སྒྲ་དང་སྒྲ་ཡི་བྱས་པ་ལ་དངོས་ཤུགས་གང་ལ་ཡང་བློ་ཁ་ཕྱོགས་པ་མེད་པའི་ཕྱིར་རོ་གསུངས་པ་རེད། དགོངས་པ་དེ་རེད། རེད་བ། དགོངས་པ་དེ་རེད། དེ་དགོངས་པ་བཞེས་ནས་འགྲོ་སྟངས་དེ་ཞིག་གསུངས་པ་རེད། དེ་གསུངས་དུས་ང་རང་ཚོ་དེ་ལ་དོགས་པ་གཅིག་ག་རེ་ཟ་གི་འདུག་ཟེར་ལབ་ན། ད་ད་ལྟ་དེ་ལ་ཞུས་ན་འགྲིག་གི་འདུག་འོག་ལ་ཡོད་རེད། སྤྱིར་བཏང་དུ་འོག་ལ་སྐད་ཆ་མང་པོ་ཡོད། ཞུས་ན་འགྲིག་གི་འདུག་ག་རེ་རེད་ཟེར་ལབ་ན། ང་རང་ཚོའི་ནམ་རྒྱུན་ཡ་ལབ་ཡ་དེ་ལ་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་གིས་སྟོང་བ་ངེས་དགོས་ཀྱི་རེད། དེ་ངེས་དགོས་པ་ཡིན་ཙང་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་སྒྲ་ཡི་རྟག་སྟོང་ངེས་དགོས་ཀྱི་རེད། སྒྲ་ཡི་རྟག་པ་དེ་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་ཡིན་པའི་ཕྱིར་ཟེར་ལབ་ནས་ཁྱབ་པ་ཡོད་རེད་བ། སྒྲ་ཡི་རྟག་པ་དེ་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་ཡིན་ཙང་གཞི་དེ་རྟག་སྟོང་ངེས་ན་གཞི་དེ་སྒྲ་ཡི་རྟག་པས་སྟོང་བ་ངེས་དགོས་ཀྱི་རེད་ཟེར་ཡ་དེ་ང་རང་ཚོ་ཡོངས་གྲགས་ཡོངས་གྲགས་བྱེད་ཀྱི་ཡོད་རེད་བ། དེ་ལ་ཡང་བསམ་བློ་བཏང་ན་ག་འདྲ་སླེབས་ཀྱི་འདུག་ཟེར་ལབ་ན། འོ་ན་ཟེར་དགོས་པ་རེད། ད་ལྟ་ངེས་མ་ངེས་ཀྱི་ལུགས་གཉིས་ལས་ངེས་པའི་ལུགས་བཤད་ཡོང་དུས་གོང་ལ་ཡང་ཨ་ལོ་བརྒྱབ་ནས། བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ངེས་པ་དེ་དགོངས་པ་ཡིན་གསུངས་པ་རེད་བ། ངེས་དགོས་ཀྱི་ཡོད་ན་བྱས་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་ན། ཨ་ནི། སྒྲ་ཡི་བྱས་པ་ལ་རྟག་སྟོང་གི་ཁྱབ་པ་ངེས་དགོས་པར་ཐལ་ཟེར་ལབ་དུས། ཅིའི་ཕྱིར་ཟེར་གྱི་ཡོད་རེད་བ། སྒྲ་ཡི་བྱས་པ་ལ་དངོས་ཤུགས་གང་ལ་ཡང་བློ་ཁ་ཕྱོགས་པ་མེད་པའི་ཕྱིར་ཟེར་ནས་ལན་བརྒྱབ་པ་རེད་བ། འོ་ན་དགོས་པར་ཐལ། སྒྲ་ཡི་བྱས་པ་དེ་བྱས་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་ཡིན་པའི་ཕྱིར་ཟེར་དུས་ཁྱབ་པ་མ་བྱུང་ཟེར་ལབ་དུས། འོ་ན། བྱས་པ་རྟག་སྟོང་ངེས་ཡོང་དུས་སྒྲ་ཡི་བྱས་པ་རྟག་སྟོང་། བྱས་པ་རྟག་སྟོང་ངེས་ཡོང་དུས་གོང་ལ། བྱས་པ་དེ་སྒྲ་ཡི་རྟག་སྟོང་དུ་ངེས་དགོས་ཏེ། སྒྲ་དེ་ལྡོག་པའི་སྒྲ་ཡི་རྟག་པ་དེ་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་ཡིན་པའི་ཕྱིར་ཟེར་དུས་ཁྱབ་པ་མེད་པར་ཐལ་བཏང་གི་རེད་བ། འདི་ག་རེ་བྱས་རེད། རེད་བ། ཕྱོགས་གཅིག་ནས་སྒྲ་ཡི་རྟག་པ་དེ་རྟག་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་ཡིན་པའི་རྒྱུ་མཚན་གྱིས་གཞི་དེ་རྟག་པས་སྟོང་བ་ངེས་ན་གཞི་དེ་ཁོས་སྟོང་བ་ངེས་དགོས་ཀྱི་འདུག་བ། ཕྱོགས་གཅིག་ནས་བྱས་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་ཡོང་དུས་སྒྲ་ཡི་བྱས་པ་ལ་རྟག་སྟོང་གི་ཁྱབ་པ་ངེས་དགོས་ཀྱི་མི་འདུག་བ། ཨ་ནི་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་ཟེར་ཡ་དེ་གོ་བ་ག་རེ་སླེབས་ཀྱི་ཡོད་རེད། གོ་གི་འདུག་བ། དེ་ལ་སྤྱིར་བཏང་མཁས་པ་སྔ་མ་དེ་ཚོའི་ལུགས་ལ་ཡ་ལུགས་གཉིས་བྱུང་ནས། དཔེར་ན་རྒྱལ་ཚབ་རིན་པོ་ཆེའི་གསུང་སྟངས་དེ་ལ་རྣམ་འགྲེལ་ཊཱི་ཀ་གི་ནང་ལ་གཉིས་ཀ་བཤད་ཡོད་མ་རེད་དེ། རྣམ་ངེས་ཊཱི་ཀ་གི་ནང་ལ་གཉིས་ཀ་བཤད་འདུག་བ། རྣམ་ངེས་ཊཱི་ཀ་ཕྱི་ཙམ་རེད། རེད་བ། ལུགས་གཉིས་བཤད་ཡོང་དུས་ངེས་མ་ངེས་ཀྱི་ལུགས་གཉིས་བཤད་པ་རེད་བ། དེ་ནི་ང་རང་ཚོས་དཔེར་ན་རེད་བ། བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་དེ་སྒྲ་ཡི་རྟག་པས་སྟོང་བ་མ་ངེས་ན། ཨ་ནི་བྱས་པ་དེ་སྒྲ་ཡི་རྟག་པ་དང་གཞི་མཐུན་ཡོད་པ་དོགས་ཀྱིས་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པ་དེ་རྟག་པའི་གཞི་མཐུན་མེད་པ་རྟོགས་ཐུབ་ཀྱི་མ་རེད་ཟེར་ཡག་གི་མཚམས་ལ་སླེབས་ཀྱི་རེད། དེ་སླེབས་ན་ཨ་ནི་བྱས་པ་རྟག་སྟོང་ངེས་ཡོང་དུས་བྱས་པས་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་མ་ངེས་པར་ཐལ། སྒྲ་ཡི་བྱས་པ་རྟག་སྟོང་གི་ཁྱབ་པ་མ་ངེས་པའི་ཕྱིར། དེ་མ་ངེས་ན་ཨ་ནི་བྱས་པ་དང་རྟག་པའི་གཞི་མཐུན་ཡོད་པ་དོགས་འགྲོ་གི་འདུག་བ་ཟེར་ལབ་ན་ལན་ག་རེ་རྒྱག་དགོས་རེད། འོ་ད་གཟོད་དཔེ་དཀའ་ལས་ཁག་པོ་འདུག་གཅིག་བྱས། གཉིས་ནི་ཚད་མ་རིགས་རྒྱན་དང་ད་ལྟ་རྣམ་ངེས་ཊཱིཀ་ཆེན་གཉིས་ཀ་ལ་ཚིག་གཅིག་པ་གཅིག་རྐྱང་བྱས། འདི་ལ་འདི་འདྲས་འདུག་དཔེ་ཆ་ཤོག་གྲངས་348ལ་འདུག་རྟག་པ་ཙམ་ལ་མི་སྲིད་པ་ངེས་ན། རྟག་པའི་རྩ་བའི་དབྱེ་བ་འགའ་ཞིག་ལ་ཡོད་པ་ཁེགས་ཀྱང་། དགག་བྱའི་ཆོས་རྟག་པའི་རྩ་བའི་དབྱེ་བ་མཐའ་དག་ལ་མི་སྲིད་པའི་ཁྱབ་པ་ངེས་མི་དགོས་པའི་ཕྱིར་རོ་ཟེར་ཡ་ཅིག་འདུག་དེ་འབྲེལ་བ་གང་འདྲ་ཞིག་རྒྱག་དགོས་ཀྱི་ཡོད་ན། རེད་པ། རྟག་པ་ཙམ་ལ་མི་སྲིད་པ་ངེས་ན་ཟེར་དུས་སྒྲ་ལྟ་བུ་དེ་རྟག་པ་ལ་མི་སྲིད་པ་ངེས་ན། ཨ་ནི་རྟག་པའི་རྩ་བའི་དབྱེ་བ་འགའ་ཞིག་ལ་ཡོད་པ་ཁེགས་ཟེར་ལབ་དུས་དེ་ཁེགས་ཆོག་གི་རེད་པ། རེད་པ། སྒྲ་ལྟ་བུ་དེ་རྟག་པའི་རྩ་བའི་དབྱེ་བ་འགའ་ཞིག་ལ་ཡོད་པ་ཁེགས་ཀྱང་། དགག་བྱའི་ཆོས་རྟག་པའི་རྩ་བའི་དབྱེ་བ་མཐའ་དག་ལ་མི་སྲིད་པའི་ཁྱབ་པ་ངེས་མི་དགོས་པའི་ཕྱིར་རོ་ཟེར་དེ་ག་རེ་ཟེར་གྱི་ཡོད་རེད། དེ་གཉིས་ཀ་ལ་འདུག་ད་དཔེ་ཆ་གཅིག་པ་གཅིག་རྐྱང་རེད་ཤག་ཅི་ཞེ་ན་རྣམ་ངེས་ཊཱིཀ་ཆེན་དེ། དཔེ་ཆ་དེ་ནོར་མེད་འགྲོ་དྲན་སོང་སྟེ། ཨ་ནི་ཚད་མ་རིགས་རྒྱན་ལ་ཡ་ཚིག་དེ་ད་ག་རང་། རང་འཇགས་བཀོད་བཞག་འདུག་བ། དེ་ནོར་མེད་པ་རྟགས་ད་ག་རང་ཐོན་པ་རེད་བ། གཉིས་ཀ་ནོར་སྟངས་ཡོད་མ་རེད། འོ་འདུག་བྱེད་དུས་གོང་ལ་ཨ་ནི་དེའི་དཔེ་དེ་ལ། རེད་བ། ཡོད་མེད་དངོས་འགལ་དུ་ངེས་པ་ནི་གཞི་གང་གི་སྟེང་ན་ཡང་དེ་གཉིས་གཞི་མཐུན་སྲིད་པའི་དོགས་པ་མེད་ཀྱང་ཤེས་བྱ་མཐའ་དག་གི་སྟེང་དུ་དེ་གཉིས་འགལ་བ་ངེས་དགོས་ཀྱི་མ་རེད་གསུངས་བཞག་འདུག་བ། དེ་བྱེད་དུས་རང་ལུགས་ཡིག་ཆ་ལ་ངས་འདི་འདྲའི་ཚིག་ཡོད་དྲན་སོང་། སྒྲ་དེ་རྟག་པ་ཙམ་ལ་རྟག་པ་ཙམ་གྱིས་སྟོང་བ་ངེས་ན། ཨ་ནི་ལྡོག་པའི་ཆད་པ་དང་བཅས་པའི་རྩ་བའི་དབྱེ་བ་མཐའ་དག་གིས་སྟོང་བ་ངེས་དགོས་ཀྱི་རེད་ཟེར་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་འགྲོ་སྟངས་དེ་རེད་བ། ད་འདི་ལ་ རྟག་པ་ཙམ་ལ་མི་སྲིད་པ་ངེས་ན། རྟག་པའི་གསལ་བའི་དབྱེ་བ་འགའ་ཞིག་ལ་ཡོད་པ་ཁེགས་ཀྱང་། ཨ་ནི་དགག་བྱའི་ཆོས་རྟག་པའི་གསལ་བའི་དབྱེ་བ་མཐའ་དག་ལ་མི་སྲིད་པས་ཁྱབ་པ་ངེས་མི་དགོས་པའི་ཕྱིར་རོ་ཟེར་དུས་དེ་ག་རེ་བཞག་དགོས་རེད། གཞི་དེ་རྟག་པ་ལ་སྲིད་པ་ཁེགས་ཡོང་དུས་གོང་ལ། གཞི་དེ་རྟག་པས་སྟོང་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་སྲིད་པ་ཁེགས་མི་དགོས་པ་ག་རེ་བཞག་དགོས་ཀྱི་ཡོད་ན་དྲན་གྱི་འདུག་རེད་བ། འོ་དེ་རྣམ་ངེས་སྤྲིན་ཆེན་གྱི་ཚིག་ལས་འདུག་དེ་ང་རང་གི་གོ་བ་རག་གི་བ་མ་རེད། ཨ་ནི་རྣམ་པ་ཚོས་དེར་བསམ་བློ་བཏང་རྒྱུ་བྱས་རེད་བ། བསམ་བློ་བཏང་བྱས་ཨ་ནི་ག་འདྲ་ག་འདྲ་ཡིན་ས་རེད། བསམ་བློ་བཏང་རྒྱུ་བྱས་གཅིག་བྱས། ད་འདི་ཁ་ཐུག་ད་ག་རང་ལ་ཡང་ང་རང་ཚོ་འོག་ལ་མང་པོ་བཤད་མི་དགོས་པ་ཞིག་ནི་ཁ་ཐུག་ད་ག་རང་ལ་བཤད་བཞག་པ་ཡིན་ན། རེད་བ། ལེའུ་དང་པོའི་མཐའ་དཔྱོད་ལ་ཡང་འདི་དོགས་པ་བཞེས་དགོས་ཡ་གཅིག་ཡོང་གི་ཡོད་རེད། རེད་བ། འདི་ལ་ལེའུ་དང་པོའི་མཐའ་དཔྱོད་ནང་ལོགས་ལ་ཨ་ནི་རིགས་པ། ཨ་ནི་ཁ་ཅིག་ཅིག་གིས་རིགས་པ་གསུམ་བཏང་ཡོད་རེད། ད་ལྟ་དེ་ལ། རིགས་པ་གསུམ་ག་འདྲས་བཏང་ཡོད་རེད་ཟེར་ལབ་ན། གང་ཟག་གི་ཨ་ནི་བདག་དེ་ཡོད་པས་སྟོང་བ་རྟོགས་ཡོང་དུས་གོང་ལ་གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་དགོས་པར་ཐལ། འདོད་ན་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་ཁེགས་པ་དང་ནི་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དུ་སྒྲུབ་པའི་རྟགས་ཡང་དག་དེ་ཕྱིར་རྒོལ་ཡང་དག་དེ་ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དུ་རྟོགས་པར་ཐལ་ཟེར་ནས་རྟགས་གསལ་གཅིག་བཏང་གི་ཡོད་རེད། རེད་བ། ད་ད་ག་ནང་བཞིན། གཞི་དེ་མེ་མེད་ཀྱིས་སྟོང་བ་རྟོགས་ཡོང་དུས་གཞི་དེ་དུ་ལྡན་ལ་ཡི་མེ་མེད་ཀྱིས་སྟོང་བ་རྟོགས་དགོས་པར་ཐལ་ཟེར་ནས་གཅིག་བཏང་གི་ཡོད་རེད། རེད་བ། ཡང་། ག་རེ་ཟ། འོ་རེད་རེད། ཡང་། བུམ་པ་རྟག་པས་སྟོང་བ་རྟོགས་ཡོང་དུས་བུམ་པ་སྒྲ་རྟག་པས་སྟོང་བ་རྟོགས་དགོས་ཀྱི་འདུག་དེ་རྟོགས་ན་བུམ་པ་དེ་སྒྲ་རྟག་པ་མ་ཡིན་པ་རྟོགས་ཀྱི། ཨ་ནི། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་སྒྲུབ་པའི་ཕྱིར་རྒོལ་ཡང་དག་གིས། བུམ་པའི་སྟེང་དུ་སྒྲ་རྟག་པ་མ་ཡིན་པ་གྲུབ་ནས་བསྒྲུབ་བྱ། ཨ་ནི་བསྒྲུབ་བྱ་དེ་ཨ་ནི་འཁྲུལ་འགྲོ་བར་ཐལ་བའི་སྐྱོན་འདུག་ཟེར་ནས་གཅིག་བཏང་གི་ཡོད་རེད་བ། དེའི་ནང་ནས་རང་ལུགས་ཀྱི་ལན་རྒྱབ་དུས་གོང་ལ། ཉེར་ལེན་གང་ཟག་གི་བདག་དེ་ཡོད་པས་སྟོང་བ་རྟོགས་ཡོང་དུས་གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་པ་དེ་ཕྱོགས་མཐོང་ཙམ་རེད་དེ། ཡིན་ན་ཡང་དེ་ལ་ག་རེ་རེད་ཟེར་ལབ་ན། ད་ལྟ་འདིའི་སྐབས་སུ། གཞི་དེ་སྤྱི་དེས་སྟོང་བ་ངེས་ན་སྤྱི་དེ་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་རྟོགས་དགོས་ཞེས་པ་དེ། སྟོང་གཞི་དང་སྟོང་ཆོས་གཞི་མཐུན་གྱི་དབང་དུ་བྱས་པ་རེད་ཟེར་ལབ་པ་རེད། དེ་གོ་ཁག་པོ་ཞེ་པོ་རེད། སྟོང་གཞི་སྟོང་ཆོས་གཞི་མཐུན་གྱི་དབང་དུ་བྱས་ཟེར་ཡ་དེ། དཔེར་ན། ང་རང་ཚོས་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་ཟེར་ཡ་དེ་ཡོད་པས་སྟོང་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ཟེར་ཡ་གི་ཡོངས་གྲགས་བརྩི་ས་དེ་མ་རེད་གསུང་གི་ཡོད་པའི་བཟོ་འདྲ་བཤད་ཀྱི་ཡོད་རེད། ཁ་ཅིག་གིས་མི་མང་པོ་གིས་ལབ་ཀྱི་ཡོད་རེད། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་ཟེར་ལབ་དུས། ཉེར་ལེན་ཕུང་པོ་ཁོ་རང་ཁྱད་གཞི་ལ་བཞག་ནས་དེའི་སྟེང་གི་སྟོང་ཆོས་འམ་གཞི་མཐུན་གྱི་དབང་དུ་བྱས་པ་མ་རེད། ཉེར་ལེན་ཕུང་པོའི་སྟེང་དུ་ཡོད་ཟེར་ལབ་དུས། དེ་ནི་དུ་ལྡན་གྱི་ལ་ནང་བཞིན་བྱས་ནས་དེའི་སྟེང་དུ་དུ་བ་ཡོད་པའི་སྐད་ཆ་བཟོ་འདྲ་བོ་ཅིག་ཆགས་འགྲོ་གི་རེད་ཟེར་ལབ་ནས་ལབ་མཁན་ཡོད་རེད་དེ། དེ་ལ་སྟོང་གཞི་སྟོང་ཆོས་ཀྱི་སྐད་ཆ་ཡོད་མ་རེད། འགྲིག་གི་མི་འདུག་བ། སྟོང་གཞི་དང་སྟོང་ཆོས་གཉིས་གཞི་མཐུན་གྱི་དབང་དུ་བྱས་པ་ཡིན་གསུངས་པ་རེད་བ། དེ་ང་རང་ཚོས་བསམ་བློ་བཏང་སྟངས་ཡག་པོ་བྱས་ནས་བསམ་བློ་ཅིག་བཏང་པ་ཡིན་ན། རེད་བ། ཉེར་ལེན་གྱི་ཕུང་པོ་དེ། རེད་བ། གང་ཟག་གི་བདག་ཨང་གོ་གང་ཟག་གི་བདག་དེ་སྟོང་གཞི་ལྟ་བུ་ཞིག་དེའི་སྟེང་དུ་ཉེར་ལེན་ཕུང་པོའི་སྟེང་གི་ཡོད་པས་སྟོང་བ་དེ་སྟོང་ཆོས་ལྟ་བུ་ཞིག་ཉེར་ལེན་གྱི་གང་ཟག་གི་བདག་དེ་སྟོང་གཞི་ལྟ་བུ་བཞག་ནས་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་དེ་སྟོང་ཆོས་ལྟ་བུ་བཞག་པ་ཡིན་ན་གཞི་མཐུན་གྱི་དབང་དུ་བྱས་པ་མ་རེད་དེ། གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་ཟེར་ཡ་དང་། ཆུ་ཀླུང་དེ་དུ་ལྡན་ལ་ཡི་སྟེང་དུ་ཡོད་པས་སྟོང་ཟེར་ལབ་ཡོང་དུས་གོང་ལ་ཆུ་ཀླུང་ཆེན་པོ་དེ་དུ་ལྡན་ལ་ཡི་སྟེང་དུ་ཡོད་པས་སྟོང་བ་རེད་པས་ཟེར་ན་ཡོད་པས་སྟོང་བ་རེད་ཟེར་ཡ་དུས་དེ་ཡོད་པས་སྟོང་བ་ཟེར་ཡ་དེ་ལ་ཁོ་རང་གཞི་ལ་བཞག་ནས་དེའི་སྟེང་ནས་ཕར་ཆུ་ཀླུང་འཇུག་གི་ཡོད་མེད་ཀྱི་སྐད་ཆ་འདྲ་པོ་ཅིག་རེད་མ་གཏོགས། ལ་ཁོ་རང་གཞི་ལ་བཞག་ནས་དེ་ཆུ་ཀླུང་དང་གཞི་མཐུན་གྱིས་སྟོང་བའི་སྐད་ཆ་མ་རེད་བ། དེ་དང་དེ་ནང་བཞིན་གྱི་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་ཟེར་ཡ་དེ་གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་འདུག་བ། གཅིག་བྱས། དེ་ཡང་བསམ་བློ་བཏང་ས་དེ་འདྲ་ཞིག་རེད། དེ་ལ་ཡང་བླ་མ་རྗེ་བཙུན་པས་ལན་སྐྱོན་སྟངས་ག་འདྲ་ཞིག་སྐྱོན་དགོས་པ་རེད་ཟེར་ལབ་ན། གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་ཟེར་ཡ་དེ། གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་མེད་པ་རྟོགས་ཀྱི་རེད་པས་ཟེར་ཡ་གི་སྐད་ཆ་དང་གཅིག་པ་རེད་མ་གཏོགས། དེ་སྟོང་གཞི་སྟོང་ཆོས་གཞི་མཐུན་གྱི་དབང་དུ་བྱས་ནས་གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་མ་ཡིན་པ་རེད་པས་ཟེར་ལབ་ནས་ལབ་སྟངས་དེ་མ་རེད། འོ་ན་ཁྱེད་རང་གི་ལབ་སྟངས་ག་འདྲ་ཞིག་ལབ་དགོས་རེད་ཟེར་ན། ཡོད་པས་སྟོང་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ལ་སྦྱར་ན། གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད། ཉེར་ལེན་ཕུང་པོའི་སྟེང་གི་ཡོད་པས་སྟོང་བ་རྟོགས་ཟེར་ནས་འབྲེལ་སྒྲ་རྒྱག་ནས་རྒྱག་དགོས་རེད་མ་གཏོགས། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་ཟེར་ལབ་ན་འགྲིག་གི་མ་རེད་ཟེར་ལབ་ནས་ལན་ཅིག་རྒྱག་དགོས་ཀྱི་ཡོད་རེད། དེའི་སྟེང་དུ་ཨ་ནི་འོ་དེ་ལ་ལན་ག་རེ་རྒྱག་ཡོད་རེད་ཟེར་ན། གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་ཚད་མས་གྲུབ་པའི་གང་ཟག་ཡིན་པ་དང་། དེ་ཡོད་པས་སྟོང་བ་ཚད་མས་གྲུབ་པའི་གང་ཟག་ཡིན་པའི་ཕྱིར་ཟེར་ན། འཆར་བ་ཕྱོགས་མཐོང་ཙམ་ཡིན་ཀྱང་འདོད་ལན་འཐད་པའི་ཕྱིར་དང་། ད་དེ་ང་རང་ཚོ་ལ་ཡ། ནམ་རྒྱུན་སྐད་ཆ་མང་པོ་བཤད་ས་ཅིག་རེད་བ། ཐལ་འགྱུར་དེ། སྒྲ་ཇི་བཞིན་པ་ལ་འཆར་བ་མི་འགྲོ་སྟེ། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་དང་ཡོད་པ་གཉིས་སྤྱི་བྱེ་བྲག་མ་ཡིན་པའི་ཕྱིར། དེ་འདྲ་གསུངས་འདུག་བ། དེ་གསུངས་དུས་གོང་ལ། འདོད་ལན་འཐད་ཟེར་ལབ་དུས། གང་ཟག་གི་བདག་དེ་ཡོད་པས་སྟོང་བ་རྟོགས་ཡོང་དུས་གང་ཟག་གི་བདག་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་པ་ཡིན་པར་ཐལ། ཡོད་པས་སྟོང་བ་ཚད་མས་གྲུབ་པའི་གང་ཟག་ཡིན་པར་ཐལ་ཟེར་དུས་འདོད་ཟེར་ལབ་ན་འགྲིག་གི་རེད། རེད་བ། སྐྱོན་མི་འདུག་འཆར་བ་ཕྱོགས་མཐོང་ཙམ་གྱིས་རེད་ཟེར་ལབ་དུས། ཡོད་པས་སྟོང་བ་རྟོགས་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་དགོས་ཀྱི་རེད་ཟེར་ཡ་གི་འཆར་བ་ཕྱོགས་ཕྱོགས་ཅིག་ཡོད་རེད་མ་གཏོགས་ཇི་ལྟ་བ་བཞིན་དུ་འགྲོ་གི་མ་རེད། འདོད་ལན་འཐད་ཀྱི་རེད། སྒྲ་ཇི་བཞིན་པ་ལ་འཆར་བ་མི་འགྲོ་ཟེར་ལབ་དུས། སྒྲ་ཇི་བཞིན་པ་ལ་འཆར་བ་མི་འགྲོ་སྟེ། སྤྱིར་ཡོད་པས་སྟོང་བ་རྟོགས་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་པས་ཁྱབ་ཀྱི་མ་རེད། གོ་གི་འདུག་བ། ཡོད་པས་སྟོང་བ་རྟོགས་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་པས་ཁྱབ་ཀྱི་མ་རེད། ད་ག་རེ་རེད་ཟེར་ལབ་དུས་ང་རང་ཚོས་སྔས་མ་དེ་འདྲས་གསུང་གི་རེད། ཨ་ནི་མ་སྐྱེས་པའི་རྩྭ་ཆོས་ཅན་ཟེར་ཡ་འདྲ་བོ་དེ་འདྲས་གསུང་གི་རེད། ཉེར་ལེན་ཕུང་པོའི་སྟེང་དུ་མ་སྐྱེས་པའི་རྩྭ་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་ཡོད་ཆོག་གི་རེད་བ། ཉེར་ལེན་ཕུང་པོའི་སྟེང་དུ་མ་སྐྱེས་པའི་རྩྭ་ཡོད་ཆོག་གི་རེད་བ། རེད། དེ་བྱེད་དུས་ལབ་ཀྱི་རེད་དེ། དེ་ད་ཏག་ཏག་རེད་ཀྱི་མི་འདུག་དྲན་སོང་། རེད་བ། གཞུག་གུ་ལ་ང་རང་ཚོས་རྩོད་པ་མང་པོ་རྩོད་རྒྱུ་བྱུང་། མ་སྐྱེས་པའི་རྩྭ་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་ཟེར་ལབ་དུས་གོ་རྒྱུ་ཁ་ཅི་གང་མི་འདུག་ཉེར་ལེན་ཕུང་པོའི་སྟེང་དུ་མ་སྐྱེས་པའི་རྩྭ་ཡོད་རེད་ཟེར་ལབ་དུས་ཚིག་གི་སྦྱོར་སྟངས་གཅིག་གི་ཁྱད་པར་ཅིག་རེད། རེད་བ། ཉེར་ལེན་ཕུང་པོའི་སྟེང་དུ་མ་སྐྱེས་པ་ཡིན་མཁན་རྩྭ་ཡིན་མཁན་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། མ་སྐྱེས་པའི་རྩྭ་ཁོ་རང་ཉེར་ལེན་ཕུང་པོའི་སྟེང་དུ་ཡོད་རེད་ཟེར་ལབ་དུས་འདི་འགྲོ་སྟངས་གང་མི་འདུག་བ། རེད་བ། དེ་ཡིན་དུས་གོང་ལ་ཨ་ནི་གཞུག་གུ་ལ་ང་ཚོས་འདི་འདྲའི་ལབ་དེ་ཡིན་རེད་བ། ད་དེ་ཕལ་ཆེར་ཁོ་ཁྱབ་པ་སྒྲུབ་བཞག་ན་ནི་འགྲོ་གི་རེད། དངོས་པོ་ཁོ་ན་ཆོས་ཅན་ཟེར་གྱི་ཡོད་རེད་ད། དངོས་པོ་ཁོ་ན་ཡོད་པས་སྟོང་བ་རེད། ཡོད་པས་སྟོང་བ་རྟོགས་ཡ་ཡོད་རེད། དངོས་པོ་ཁོ་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་ཡ་མི་འདུག་དངོས་པོ་ཁོ་ན་ཉེར་ལེན་ཕུང་པོའི་སྟེང་དུ་འདུག་ཡོད་དེ། ཉེར་ལེན་གྱི་ཕུང་པོ་དེ་དངོས་པོ་ཁོ་ན་ཡིན་པའི་ཕྱིར་ད། རེད་བ། བྱས་པ་སྒྲ་ཡི་སྟེང་དུ་ཡོད་དེ་སྒྲ་བྱས་པ་ཡིན་པའི་ཕྱིར་ཟེར་ལབ་དགོས་རེད་བ། དེ་ནང་བཞིན་དངོས་པོ་ཁོ་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་དེ། ཉེར་ལེན་གྱི་ཕུང་པོ་དངོས་པོ་ཁོ་ན་ཡིན་པའི་ཕྱིར་ད། རེད་བ། དེ་འདྲ་ཡིན་ཙང་དངོས་པོ་ཁོ་ན་ཡོད་པས་སྟོང་བ་རྟོགས་ཡོང་དུས་དངོས་པོ་ཁོ་ན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་བ་རྟོགས་ཡ་མི་འདུག་ཟེར་ལ་ནི། དེ་འདྲའི་གི་ཨ་ནི་སྤྱི་བྱེ་བྲག་མ་ཡིན་པའི་ཕྱིར་ཟེར་ཡ་གི་ཨ་ནི་ཁྱབ་པ་བཞག་ས་དེ་ག་རེ་ཟེར་ན་ཁྱད་པར་བཞག་ས་དེ་དེ་འདྲའི་ཅིག་གི་ཐོག་ནས་བཞག་ན་བསམ་པ་འདྲ་བོ་དེ་འདྲའི་བྱུང་སོང་རེད་བ། ད་དེ་དེ་འདྲའི་ཅིག་རེད། ཨ་ནི་རྩོད་པ་གཉིས་པ་དེ་ལ། དུ་ལྡན་ལ་ཡི་མེ་མེད་དེ་མེ་མེད་ཀྱིས་སྟོང་བ་ཡིན་ན་དུ་ལྡན་ལ་ཡི་མེ་མེད་ཀྱིས་སྟོང་བ་ངེས་དགོས་མི་དགོས་ཟེར་ཡ་དེ་དུ་ལྡན་ལ་ཡི་མེ་མེད་དེ་མེ་མེད་ཀྱིས་ལྡོག་པའི་ཁྱད་པར་ཞིག་གསལ་ཡོད་པ་མ་རེད། གོ་གི་འདུག་བ། ཨ་ནི་དགག་ཕྱོགས་དང་སྒྲུབ་ཕྱོགས་སྦྱར་ནས་སྐད་ཆ་བཤད་ཡོང་དུས་གོང་ལ་ང་རང་ཚོ་དཔེར་ན། ཨ་ནི་ཤར་ཕྱོགས་ཀྱི་ཤིང་མ་ཡིན་པ་དེ་ཤིང་མ་ཡིན་པས་ལྡོག་པའི་ཁྱད་པར་ཞིག་གསལ་བའི་ཡོད་པ་མ་རེད་བ། རེད་བ། གཞི་དེ་ཤིང་མ་ཡིན་པས་སྟོང་བ་རྟོགས་ན། གཞི་དེ་ཤར་ཕྱོགས་ཀྱི་ཤིང་མ་ཡིན་པས་སྟོང་བ་རྟོགས་དགོས་ཀྱི་མ་རེད་བ། དཔེར་ན་ནུབ་ཕྱོགས་ཀྱི་ཤིང་དེ་ཤིང་མ་ཡིན་པས་སྟོང་བ་རྟོགས་ཡ་ཡོད་རེད། ཁོ་ཤིང་རེད་བ། ནུབ་ཕྱོགས་ཀྱི་ཤིང་དེ་ཤིང་མ་ཡིན་པས་སྟོང་བ་རྟོགས་ཡོང་དུས་ནུབ་ཕྱོགས་ཀྱི་ཤིང་དེ་ཤར་ཕྱོགས་ཀྱི་ཤིང་མ་ཡིན་པས་སྟོང་བ་རྟོགས་ཡ་མེད་པ། དེ་འདྲ་ཡིན་ཙང་ཤར་ཕྱོགས་ཀྱི་ཤིང་མ་ཡིན་པ་དེ་ཤིང་མ་ཡིན་གྱིས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མ་རེད། འོ་ན་ཤིང་མ་ཡིན་གྱིས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མེད་པར་ཐལ་ཟེར་ན་ཡང་ཅིག་ཤོད་རེད། ཞོག་ཟེར་ལབ་དུས་ཤིང་མ་ཡིན་གྱི་བུམ་པ། ཤིང་མ་ཡིན་གྱི་ཀ་བ། ཤིང་མ་ཡིན་གྱི་རྟག་པ། རེད་བ། ཤིང་མ་ཡིན་གྱི་ཤུག་པ། འོ་འདུག་སེ་བྱས་ནས་ཤིང་མ་ཡིན་པ་དེ་སྒང་ལ་སྦྱར་ནས་འགྲོ་དགོས་ཀྱི་རེད་མ་གཏོགས། ཨ་ནི་ཤར་ཕྱོགས་ཀྱི་ཤིང་མ་ཡིན་པ། ནུབ་ཕྱོགས་ཀྱི་ཤིང་མ་ཡིན་པ། བུམ་པའི་ཤིང་མ་ཡིན་པ་ཟེར་ལབ་དུས་འགྲིག་གི་ཡོད་མ་རེད། གོ་གི་འདུག་བ། འོ་འདུག་སེ་བྱས་དུས་ཤིང་མ་ཡིན་གྱིས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་བཞག་སྟངས་དེ་འདྲས་ཅིག་རེད། དེ་ཡིན་ཙང་ད་ལྟ་དུ་ལྡན་ལ་ཡི་མེ་མེད་དེ་མེ་མེད་ཀྱིས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མ་ཡིན་ཏེ། གཞི་དེ་མེ་མེད་ཀྱིས་སྟོང་བ་རྟོགས་ན་གཞི་དེ་དུ་ལྡན་ལ་ཡི་མེ་མེད་ཀྱིས་སྟོང་བ་རྟོགས་པས་མ་ཁྱབ་པའི་ཕྱིར། མ་ཁྱབ་སྟེ། དཔེར་ན་རང་གི་ང་ཚོ་ཚང་མ་འདྲ་བོ་གཅིག་གི་ནང་ལོགས་ལ་ཡ་མེ་མེད་ཀྱིས་སྟོང་བ་རྟོགས་ཡ་ཡོད་ར། ཁོ་མེ་ཡོད་པ་རྟོགས་རེད་བ། ཡིན་ན་ཡང་དུ་ལྡན་ལ་ཡི་མེ་མེད་ཀྱིས་སྟོང་བ་རྟོགས་ཡ་ཡོད་མ་རེད། དུ་ལྡན་ལ་ཡི་མེ་མེད་རེད་བ་ཁོ། འོ་འདུག་སེ་བྱས་ཡིན་ཙང་ཨ་ནི་དེ་གཉིས་ཨ་ནི་མེ་མེད་ལོག་རྟོག་གི་དུ་ལྡན་ལ་ཡི་མེ་མེད་ལོག་གི་མ་རེད་གསུངས་ནས་ལན་རྒྱག་སྟངས་དེ་དེ་འདྲས་ཅིག་རེད། རེད་བ། འོ་འདུག་སེ་འགྲོ། ཨ་ནི་བསྒྲུབ་བྱ་ཡིན་མིན་ཡི་སྐད་ཆ་བཤད་ས་དེ་ལ་སྤྱིར་བཏང་དེ་ཚིག་སྐྱོན་བརྗོད་ཡོང་གི་ཡོད་རེད། རེད་བ། ང་རང་ཚོ་ལ་ཡང་འདི་དཀའ་ངལ་འདུག་ཨ་ནི་ད་ལྟ་དེ་རྩོད་པ་གསུམ་པ་དེ་ལ། བུམ་པ་རྟག་པས་སྟོང་བ་རྟོགས་ཡོང་དུས། བུམ་པ་སྒྲ་ཡིས་རྟག་པ་མ་ཡིན་པ་རྟོགས་དགོས་ཀྱི་རེད་པས་ཟེར་ལབ་དུས། སྒྲ་ཡིས་རྟག་པ་མ་ཡིན་པ་ཟེར་དུས་འབྲེལ་སྒྲ་སྦྱར་ནས་སྐད་ཆ་བཤད་ཡོང་དུས་དགོས་དང་དགོས། རེད་བ། རྟག་པས་སྟོང་བ་རྟོགས་དུས་སྒྲ་ཡིས་རྟག་པས་སྟོང་བ་རྟོགས་འགྲོ་གི་རེད། སྐྱོན་ཅི་ཡང་བཞག་ཐུབ་ཀྱི་མ་རེད། ཡིན་ན་ཡང་བུམ་པ་རྟག་པ་མ་ཡིན་པ་རྟོགས་ནས་བུམ་པའི་སྟེང་དུ་སྒྲ་རྟག་པ་ཁེགས་དགོས་ཀྱི་རེད་པས་ཟེར་ལབ་དུས་དེ་དཀའ་ངལ་འདུག་བུམ་པའི་སྟེང་དུ་སྒྲ་རྟག་པ་ཁེགས་ཀྱི་རེད་ཟེར་ལབ་ན་ད་དམིགས་བསལ་གྱི་ཞེ་པོ་སྐྱོན་བརྗོད་ཡ་ད་ཁག་པོ་རེད་དེ། མཉན་བྱ་རྟག་པས་སྟོང་བ་རྟོགས་ཡོང་དུས་མཉན་བྱའི་སྟེང་དུ་སྒྲ་རྟག་པ་ཁེགས་དགོས་ཀྱི་རེད་པས་ཅིག་ལབ་ཡོང་གི་རེད་བ། ད་ག་ནང་བཞིན་སྒྲ་རྟག་པ་དེ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་རེད་པས་ཟེར་འབྲེལ་སྒྲ་གང་ཡང་ཡོད་མ་རེད་ད། སྒྲ་རྟག་པ་དེ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་རེད་པས་ཟེར་ལབ་དུས་ང་རང་ཚོ་ག་འདྲས་ལབ་དགོས་ས་རེད་ད་དེ་ལ། སྒྲ་རྟག་པ་དེ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་རེད་ཟེར་ལབ་དགོས་ས་རེད་མ་རེད་ཟེར་ལབ་དགོས་ས་རེད། ནམ་རྒྱུན་ཁྱོད་རང་ཚོ་ག་རེ་ལབ་ཀྱི་ཡོད་ཡ། ཡོངས་གྲགས་འདྲ་བོ་ཅིག་ལ། ང་ཚོ་སྒྲ་ཡི་རྟག་པ་ཟེར། བུམ་པའི་རྟག་པ་ཟེར་ལབ་དུས་ད་ཡིན་ཤག་ཤག་རེད་བ། ད་སྒྲ་རྟག་པ་ཟེར་ལབ་ཡ་དེ་ག་འདྲ་རེད་ཀྱི་འདུག་རེད་བ། ཨ་ནི་དེ་ལ་ཡང་ནམ་རྒྱུན་སྒྲ་ཡི་རྟག་པ་ཟེར་ལབ་ནི་ཨ་ནི་ལབ་དགོས་ཀྱི་རེད་མ་གཏོགས་སྒྲ་རྟག་པ་ཟེར་ལབ་ནི་དེ་འདྲས་ལབ་ན་འགྲིག་གི་མ་རེད་ཟེར་མཁན་མང་པོ་ཡོད་རེད་བ། རེད་དེ་ང་ཡང་འདི་དོགས་པ་གཅིག་ཟ་སོང་། ཨ་ནི་འོ་དེ་ལ། བུམ་པ་དང་སྣམ་བུའི་སྟེང་གི་རྟག་པ་དང་ཟེར་དུས་སྟེང་གི་རྟག་པ་དང་ཟེར་ཏག་ཏག་རེད་བ། རིག་བྱེད་དང་པི་ཝང་གི་སྒྲ་རྟག་པ་གསུངས་བཞག་ཡོད་རེད་ཡང་། པི་ཝང་གི་སྒྲ་རྟག་པ་དེ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ལ་བཞག་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཡང་འབྲེལ་སྒྲ་མེད་རྒྱུ་ཅིག་སླེབས་སོང་ང་། འོ་འདུག་སེ་བྱས་ནས་ད་ཁྱོད་རང་ཚོ་འདི་ཞིབ་ཆ་གསལ་པོ་བྱས་ནས་སླེབས་དགོས། ད་འདིའི་ཁ་ཐུག་དེ་ལ་ཡ་ཁོ་འབྲེལ་སྒྲ་བྱེད་སྒྲ་ཆུང་ཆུང་ཅིག་ལ་ཡ་ཧ་ཅང་གི་ཁྱད་པར་ཡོད་རེད་ལ། ཚིག་འགུག་ཤུགས་ཀློག་སྟངས་ཀྱི་ཐོག་ལ་ཡང་ཧ་ཅང་གི་ཁྱད་པར་ཡོད་རེད། གོ་གི་འདུག་ཨ། འོ་འདུག་སེ་ཡིན་ཙང་དེ་ཚོ་གང་ག་ལ་ཡ་ཚིག་ཆུང་ཆུང་དེ་ཚོ་ལ་ཡ་དོ་སྣང་གནང་བྱས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། རེད་བ། དེ་དེ་ཚོའི་ཐོག་ལ་ད་ཅིག་ང་རང་ཚོ་ནམ་རྒྱུན་ཨ་ནི་ གཞི་དེ། དཔེར་ན་རེད་པ། བདེན་གྲུབ་ཀྱི་གཅིག་ཟེར་ལབ་ཀྱི་ཡོད་པ། ང་ཚོ་དབུ་མ་རང་རྒྱུད་པའི་དུས་ཚོད་ལུགས་ལ་བདེན་གྲུབ་ཀྱི་གཅིག་དེ་བདེན་གྲུབ་ཀྱི་ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་རེད་མ་རེད། གཅིག་གི་ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་ཡིན་ཤག་ཅིག་རེད་པ། གཞི་དེ་གཅིག་གིས་སྟོང་པ་རྟོགས་ན་གཞི་དེ་བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་པས་ཁྱབ་ཟེར་ལབ་པ་རེད་པ། རེད། ཡིན་ན་ཡང་། བདེན་གྲུབ་ཀྱི་གཅིག་དེ་བདེན་གྲུབ་ཀྱི་ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་ཨ་ཡིན་མ་ཡིན་རེད་པ། བདེན་གྲུབ་ཀྱི་གཅིག་ཁེགས་ཚུལ་དེ་བདེན་པར་གྲུབ་པ་དང་གཅིག་གི་གཞི་མཐུན་ཁེགས་ཚུལ་ཨ་ཡིན་མ་ཡིན། དེ་ཡིན་ན་བདེན་གྲུབ་ཀྱི་གཅིག་ཁེགས་ན་བདེན་གྲུབ་ཁེགས་དགོས་དང་མི་དགོས། དེ་ཁེགས་དགོས་ཀྱི་ཡོད་ན་བདེན་གྲུབ་ཀྱི་གཅིག་དང་ཐ་དད་གང་རུང་མེད་པ་བདེན་གྲུབ་ཀྱི་ཐ་དད་བདེན་གྲུབ་མེད་པའི་གི་དོན་ལྡོག་ལ་བཞག་དགོས་ཀྱི་རེད། ག་རེ་ཟེར་ན་དབུ་མ་རྒྱན་ཟུང་འབྲེལ་ནང་ལོགས་ལ་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པ་དང་རང་བཞིན་མེད་པའི་དོན་ལྡོག་ཡིན་པས། དོན་གྲུབ་ཟིན་པ་ནི་དོན་ལྡོག་གི་དོན་དུ་མི་བཟུང་བ་དབུ་མ་རྒྱན་གྱི་ཟིན་བྲིས་རེད་པས། ཚད་མེད་ལམ་འབྲས་ཡིན་ན་ཟིན་བྲིས་ཡིན་ན་གཅིག་རེད་ད། དབུ་མ་རྒྱན་གྱི་ཟིན་བྲིས་དང་ཚད་མེད་ལམ་འབྲས་གཉིས་གཅིག་རེད། འོ་འདི་འདྲས་བྱས་ཡོད་རེད། རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པ་དང་རང་བཞིན་མེད་པའི་དོན་ལྡོག་ཡིན་གསུངས་ཡོད་རེད་པ། དེ་བྱས་ཡོང་དུས་ཡང་རང་བཞིན་གྱིས་གཅིག་མེད་པ་རྟོགས་པ་ཡིན་ན་རང་བཞིན་མེད་པ་རྟོགས་དགོས་ཀྱི་མི་འདུག་བ། དགོས་པ་ད་རང་བཞིན་གྱིས་གྲུབ་པ་དང་གཅིག་གི་གཞི་མཐུན་ཁེགས་དགོས་པའི་ཕྱིར་ཟེར་ལབ་ཡོང་དུས་གོང་ལ་ལན་ག་རེ་རྒྱག་དགོས་ཀྱི་འདུག་བ། བྱས་པ་དང་རྟག་པའི་གཞི་མཐུན་ཁེགས་ཡོང་དུས་གོང་ལ་ཡང་ན་བྱས་པ་ཡང་ན་རྟག་པ་གཅིག་ཁེགས་དགོས་ཀྱི་ཡོད་རེད་བ་ཁོའི་སྟེང་དུ། འོ་འདུག་ཟེར་དུས་གོང་ལ་འདི་བསམ་བློ་གཅིག་བཏང་ནས་ད་དེ་ཚོའི་ཐོག་ལ་རྒན་རིན་པོ་ཆེ་མང་པོ་གསུང་གི་འདུག་ད་འདི་ཞེ་དྲག་ཞེ་དྲག་སོ་སོས་འཇུ་མ་ཐུབ་དྲན་མི་དྲན་འདི་འདྲ་རེད་དེ། ཡིན་ན་ཡང་ད་ལྟ་འདི་ཚོ་ཅིག་ཆེ་ལོང་ཆེ་ལོང་ཟེར་ནས་དྲན་པ་དེ་ཚོ་འོ་འདུག་ཟེར་ཅིག་ཞུས་པ་ཡིན་རེད་བ། དེ་གི་ད་ང་རང་ཚོ་ད་ལྟ་སྒྲ་ཁྱད་གཞིར་བཟུང་བ་ལ་རྟག་པ་མ་ཁེགས་པའི་ཕྱིར་རོ་ཟེར་ཡ་དེ་ཁ་ལ་ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་ཟེར་ཡ་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། འོ་དེ་ཚོ་ཨ་ནི་ནན་པོ་བྱས་ནས་རེད་བ། རྟག་པ་དེ་ལ་ངེས་སམ་མ་ངེས་དོགས་སམ་མི་དོགས་ཟེར་ཡ་དེ་ཚོ་ག་ལ་ནན་པོ་བྱས་ནས་མ་ཡག་པོ་ཞིག་ཀློག་པ་ཡིན་ན་ཨ་ནི་ཁོ་ཅིག་འདི་འདྲའི་འདི་འདྲའི་ཅིག་ལབ་གི་འདུག་དེ་ལ་སོ་སོའི་གི་ལན་འདི་འདྲའི་ཞིག་རྒྱག་གི་འདུག་བསམ་པ་ཅིག་དང་ཨ་ནི་དེ་ལ་ཡང་གནད་འགག་ཆེ་ཤོས་ཅིག་རྣམ་ངེས་ཊིཀ་ཆེན་ཀློག་དགོས་ཀྱི་འདུག་རྣམ་པ་ཚོས་གོ་གི་འདུག་ཨ། དེའི་ཁ་ཐུག་དེ་རྣམ་ངེས་ཊིཀ་ཆེན་རྒྱས་པ་འདུག་དེ་ཡིན་ཙང་རྣམ་ངེས་ཊིཀ་ཆེན་ཡག་པོ་ཀློག་ཨ་ནི་དེའི་འོག་དེ་ལ་ད་ང་ཚོ་འདི་འདྲས་ཡོད་རེད། འདི་ལྟར་བྲི་བར་བྱ་སྟེ་གསུང་ཡ་དེ་ད་ཨ་ནི་སྤྱི་ཡིས་སྟོང་པ་ངེས་ན་སྤྱི་དེ་ཁྱད་པར་དུ་བྱས་པའི་ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་མཐའ་དག་གིས་རེད་པ། ལྡོག་པའི་ཁྱད་པར་དུ་བྱས་པའི་རྩ་བའི་དབྱེ་བ་མཐའ་དག་གིས་སྟོང་པ་ངེས་མི་དགོས་ན་ཨ་ནི་རང་ལུགས་ཀྱི་རིགས་པ་བཞི་བཏང་གི་ཡོད་རེད། ཐར་ལམ་གསལ་བྱེད་ཀྱི་རིགས་པ་བཞི་བཀོད་ཀྱི་ཡོད་རེད། ད་རིགས་པ་བཞི་གི་གནས་ཚུལ་དེ་ང་ཚོ་སང་ཉིན་ནས་མར་འགྲོ་རྒྱུ་ཞིག་རེད་པ། ད་དེ་རིང་ཞེ་དྲག་རྫོགས་མ་སོང་སྟེ་འགྲེལ་པའི་གི་ནང་ནས་ད་གལ་ཆེ་ས་ཨ་ནི་ཙམ་ཅིག་རེད། ད་ཅིག་བཤད་ཀྱི་མེད་ན་མེད་ན་ཅིག་ཨ་ཡོད་མ་ཡོད་ད་ག་ཞིག་ནས་ཅིག་ལབ་པའི་སྐད་ཆ་རེད། ད་འདུག་སེ་བྱས་ནས་བཞག་ན།